ད་རིང་ཕྱི་ཟླ་10པའི་ཚེས་27གཟའ་ཉི་མ་དེ་ལ་ད་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ད་དགེ་མེད་འགྲེམས་སྟོན་ཁང་གི་མདུན་ལ་ལས་འགུལ་དྲུག་པ་དེ་ཆགས་ཀྱི་ཡོད་རེད། ཁོང་ཚོའི་གི་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ནས་བོད་ཀྱི་ཐ་སྙད་དེ་བསུབ་པ་བྱས། འདི་གི་ཚབ་ལ་ནི་ཧི་མ་ལ་ཡའི་གི་འཇིག་རྟེན་ཟེར་ལབ་ནས་བཟོ་ཡས་ཀྱི་འདི་ལ་ནི་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་བྱས། ད་ད་རིང་འདི་ལ་ངོ་རྒོལ་མིན་པ་བྱས། ལས་འགུལ་ག་འདྲས་ཅིག་སྤེལ་བསྡད་ཤག་ཟེར་ན་ནི། ད་ལྟ་ཅིག་གི་འགྲེམས་སྟོན་ཁང་ནང་ལོགས་ལ་འགྲོ་མཁན་འདི་ཚོ་བྱས། ཨ་ནི་ཕྱི་ལོགས་ལ་ད་ད་ལྟ་ཡུལ་སྐོར་སྤྲོ་འཆམ་པ་རེད། ད་ཧྥ་རན་སི་གི་མི་སེར་རེད། ཁོང་ཚོ་ལ་ཤོག་གུ་བཀྲམ། ཤོག་གུ་ནང་ལོགས་ལ་ནི་ད་ལྟ་ཉེ་ཆར་ཟླ་བ་གཉིས་ཀྱི་སྔོན་ལ་ག་རེ་བྱུང་རེད་ཟེར་ན། ཨ་ནི་འགྲེམས་སྟོན་ཁང་འདི་གི་བོད་འདི་བོད་ཀྱི་ཐ་སྙད་འདི་བསུབ་བྱས། ཨ་ནི་འདི་གི་ཚབ་ལ་ཧི་མ་ལ་ཡའི་གི་འཇིག་རྟེན་ཟེར་ལབ་ཅིག་བཟོས་རེད། ཨ་ནི་འདི་ལ་ནི་ང་ཚོ་དེ་ད་རིང་དེ་འཛོམས་དགོས་ཡ་གི་རྒྱུ་མཚན་འདི་ཡིན། ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པའི་གི་ཐོག་ནས་ད་ད་ལྟ་དགེ་མེད་འགྲེམས་སྟོན་ཁང་གི་ད་བོད་ཀྱི་མིང་ཚིག་འདི་མགོ་ནས་ཡར་མ་བཅུག་བར་དུ། ད་འདི་ནས་ད་ལྟ་འདི་བཅུག་ཡས་ཀྱི་ཆེད་དུ་ཡི་གེ་ཕྱག་བྲིས་གསུམ་རེ་ཅིག་ཕུལ་ཚར་རེད། ཕྱག་བྲིས་ནང་ལོགས་ལ་ག་རེ་བཀོད་ཡོད་རེད་ཟེར་ན། འགྲེམས་སྟོན་ཁང་གི་འགན་འཛིན་མཉམ་པོ་ང་ཚོ་ཐུག་ཡས་ཀྱི་དུས་ཚོད་ཅིག་བཟོ་རོགས་བྱེད། ད་འདི་ཐུག་ཡས་ཀྱི་དུས་ཚོད་དེ་སྤྲད་ཡོད་མ་རེད། ད་འདི་ཐུག་ཡས་ཀྱི་དུས་ཚོད་མ་བཟོས་བར་དུ་བྱས། དེ་ནས་ད་ལྟ་འགྲེམས་སྟོན་ཁང་ནང་ལོགས་ལ་བསྐྱར་དུ་བོད་འདི་མ་བཞག་བར་དུ་ཨ་ནི་ལས་འགུལ་མུ་མཐུད་ནས་སྤེལ་ཡས་ཀྱི་བོད་རང་བཙན་སློབ་ཕྲུག་ཚོགས་པ་གི་འཆར་གཞི་རེད། པ་ད་ང་ཚོ་མཉམ་དུ་ཧུར་ཐག་པ་ད། ད་ཉི་མ་ནས་ཅི་ཙམ་བསམ་བློ་དེ་ཆུང་ཆུང་བཏང་ཅི་བསྡད་ཀྱི་མེད་ད། སོ་སོ་ཡ་ཕུགས་བསམ་ག་རེ་ཡོད་ན་མངོན་འགྱུར་བྱ་ལ་དཀའ་ལས་རྒྱབ་དགོས་རེད་ད། ཕ་མ་ཡ་གཉིས་བྱས་དེ་ཡ་གི་བསམ་བློ་དེ་ག་ལེ་ལེ་མེད་པ་བྱེད་ཨ། དཀའ་ངལ་གྱི་བཀག་བྱས་དེ་དུས་བསམ་ཤེས་མ་ཐུབ་པའི་ལས་ཀ་མ་བྱ། སློབ་གྲྭ་ཡ་འགྲོ་མྱོང་ཡོད་པའི་མི་ཅིག་སོ་ཚ་གྱོང་ཚ་བྱེད་ལ། རྒན་གོག་གིས་གསུངས་པའི་སྐད་ཆ་ཁ་ཤས་ལ་གནས་ལུགས་མེད་མ་རེད་ད། ཡིན་ནའི་མཉམ་དུ་ཡ་རྨོངས་དད་བྱས་ན་ཞུ་བ་ཡ་ལས་ཀ་རེད་ད། ང་ཚོའི་སྤྱི་ཚོགས་ནང་ལོགས་ལ་འཇོན་ཐང་ཡོད་མཁན་དེ་མང་པོ་དགོས་རེད་ད། རྒྱབ་ལོགས་ནས་ལྟ་སྒོ་བརྒྱུད་བྱས་ཡོང་མགྱོགས་དེ་ཚོ་ད་ཕན་ཐོགས་མ་རེད་ད། སློབ་དེབ་ནང་ཡོད་མགྱོགས་ཆུང་ཀུ་དེ་སྦྱངས་བྱས་བསྡད་ན་རྩ་ཐུག་མ་རེད་ད། ཡིག་ཚད་ལ་འཁྱོལ་བའི་མོ་ཤོག་རང་ལ་ཁ་ཁ་ཅིག་ཕན་ཐོགས་མ་རེད་ད། དེང་དུས་ཀྱི་སྤྱི་ཚོགས་ང་ཚོ་སློབ་གྲྭ་ཕྱིན་པ་དང་གཅིག་པ་མ་རེད་ད། རང་སློབ་སྦྱོང་ཡག་པོ་ཡོད་ན་ལས་འཇོན་ཐང་ཅིག་མེད་ན་ཚར་བ་རེད་ད། གཅིག་བྱས་ན་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་དགོས་དུས་དེ་ཡིན་གྱི་རེད་ད། སྤྱི་ཚོགས་ཐོག་སྐད་གྲགས་ཡོད་པའི་མི་ཅིག་ཆགས་པ་མ་སྲིད་པ་མ་རེད་ད། ད་བྱས་ཙང་ང་རའི་ངོས་ནས་ཧུར་ཐག་པ་དང་བྱེད་ཀྱི་ལ་ནི་ལྷན་རྒྱས་ཚོས་མུ་མཐུད་བྱས་ཧུར་ཐག་པ་དང་གནང་རོགས་གནང་། ད་ཚང་མས་ཤུགས་རྒྱབ་ཨ། ཨོ། ད་དེ་རིང་ང་ཚོ་ལས་འགུལ་དཔེ་མ་སྲིད་ཡག་པོ་བྱུང་སོང་། ད་ཁོ་རང་ཚོ་ད་ལྟ་ཞལ་ལག་མཆོད་དང་མཆོད་བཞིན་པ་རེད་ཤག་ད་ཡིན་པ་ནི་དེ་རིང་གནམ་གཤིས་གྲང་མོ་ཞེ་པོ་འདུག་དེ་ནས་ཞལ་ལག་དེ་ཉུང་ཉུང་བྱས་ཞིམ་ཉོག་དཔེ་མཆོད་དེ་ཤག་ཁོ་རང་ཚོ་ཚང་མ་ལོ། ཨོ་དེ་འདྲ་རེད། ཨ་ནི་དེ་རིང་ཤོག་གུ་དེ་ཚོ་བཀྲམ་དཔེ་མ་སྲིད་ཡག་པོ་བྱུང་སོང་ཞུ་ཡ་ཡིན། ང་ད་ཧ་མ།